འོ་ལགས་སོ། ཐོག་མ་དེ་ད་དེ་རིང་བོད་ཚེས་5་དུ། ད་རེས་གཟའ་པ་སངས་ལ་ཡང་ངས་ནམ་རྒྱུན་རྗེ་བཙུན་སྒྲོལ་མའི་གི་ཨ་ནི་ད་འགྲེལ་པ། ད་སྒྲོལ་མའི་སྐོར་ལ་ཡང་ད་ངོ་སྤྲོད་ཞུ་ཡ་དེ་རེད། འདི་ཡིན་དུས་ཐོག་མ་དེ། གངས་ལྗོངས་ཕ་སྐད་གཙང་མའི་གླེང་སྟེགས་ཀྱི་ཚོགས་གཙོ་ཚོགས་གཞོན་དང་དགེ་རྒན་རྣམ་པ་དང་ཤེས་ཡོན་དོན་གཉེར་ཅན་གྱི་ཨ་ནི་ཚོགས་མི་དང་ཨ་ནི་སློབ་མ་ཡོངས་ལ་ཡ་ལོ་གསར་དང་འབྲེལ་ནས་ཐོག་མར་འཚམས་འདྲི་འདུག་ཞུ་རྒྱུ་ཡིན། ཨ་ནི་དེ་ནས་ད་སྔར་རྒྱུན་བཞིན་དུ་བྱས་ནས་ཨ་ནི་ད་ལན་སྒྲོལ་མའི་སྐོར་དེ་ཞུ་རྒྱུ་ཡིན། ཚང་མས་ལེགས་པར་གསན་རོགས་གནང་ཞེས་ཞུ་རྒྱུ། འོ་ལགས་སོ། ད་དེ་ནས་ངས་ཁ་སང་སྔོན་མ་དེ་རྗེ་བཙུན་སྒྲོལ་མ་21་གི་བསྟོད་པ་དེ་མར་ད་ཞུས་པའི་སྐབས་ལ་རྩ་བའི་ས་བཅད་ལ་མ་སོང་ན་ཨ་ནི་གསུམ་ཡོད་རེད། སྒྲོལ་མའི་ངོ་སྤྲོད་དང་འབྲེལ་སྒོམ་བཟླས་བྱས་པའི་ཕན་ཡོན་བཤད་པ་དང་། སྒྲོལ་བསྟོད་ཀྱི་དོན་དངོས་བཤད་པ་དང་། རྗེ་བཙུན་སྒྲོལ་མའི་སྒོམ་བཟླས་བྱེད་ཚུལ་བཤད་པའོ་ཟེར་ནས་ས་བཅད་གསུམ། ད་འདི་ནང་ནས་ས་བཅད་དང་པོ་དེ་ཆ་ཚང་ཞུས་ཟིན་པ་རེད། དེ་ནས་ས་བཅད་གཉིས་པ་ལ་ཡ། གཉིས་པ་སྒྲོལ་བསྟོད་ཀྱི་དོན་དངོས་བཤད་པ་ལ་གཉིས། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཡི་ལུགས་ལྟར་བཤད་པ་དང་སློབ་དཔོན་ཉི་མ་སྦས་པའི་ལུགས་ལྟར་བཤད་པའོ། དང་པོ་ལ་གཉིས། ཇོ་ལུགས་སྒྲོལ་མ་21་སྒོམ་ཚུལ་གྱི་གདམས་པ་འདི་ཡི་ལོ་རྒྱུས་དང་གདམས་པ་དངོས་བཤད་པའོ་བྱས་ནས་ས་བཅད་གཉིས་བྱས། ད་འདི་ནང་ནས་ས་བཅད་དང་པོ་དེ་མདོར་ཙམ་ཅིག་ཞུས་ཟིན་པ་ཡིན། ད་གཉིས་པ་གདམས་པ་དངོས་བཤད་པ་དེ་ལ་གསུམ། མདོར་བསྟན་པ་དང་རྒྱས་པར་བཤད་པ་མཇུག་བསྡུ་བའོ། དང་པོ་ལ་གཉིས། སྒྲོལ་བསྟོད་དང་འབྲེལ་བའོ་ཞེས། ཨ་ནི་དེ་ནང་ལ་རྒྱ་གར་སྐད་དུ་ན་མ་ཏཱ་ར་ཨེ་ཀ་བི་ཤ་ཏི་སུ་ཏྲ་གུ་ཎ་ཧི་ཏ་ས་ཀ་ཟེར་ནས་དེ་ནས་ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ་ཟེར་དེ་རེད། དེའི་འགྲེལ་བཤད་དེ་ཆ་ཚང་སྔར་ཞུས་ཟིན་པ་ཡིན། ད་དེ་ནས་གཉིས་པ་རྒྱས་པར་བཤད་པ་ལ་གསུམ། ལོ་རྒྱུས་ཀྱི་སྒོ་ནས་བསྟོད་པ་དང་། སྐུ་ཡི་རྣམ་པའི་སྒོ་ནས་བསྟོད་པ། ཕྲིན་ལས་ཀྱི་སྒོ་ནས་བསྟོད་པའོ། དང་པོ་ལ་གཉིས། སྒྲོལ་བསྟོད་དང་འབྲེལ་བའོ་ཟེར་ནས། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་ནི་བརྒྱད་ཅུ་གློག་ལྟར་བཀྲ་མ་ཞེས་སོགས་ཤོ་ལོ་ཀ་གཅིག་གིས་ཚིག་འགྲེལ་དང་དོན་འགྲེལ་ཆ་ཚང་ཅིག་ཞུས་ཟིན་པ་ཡིན། དེ་རིང་ངས་མར་ཁྲིད་མཚམས་དེ་གཉིས་པ། སྐུ་ཡི་རྣམ་པའི་སྒོ་ནས་བསྟོད་པ་ཟེར་དེ་རེད། ད་གཉིས་པ་སྐུ་ཡི་རྣམ་པའི་སྒོ་ནས་བསྟོད་པ་ལ་གཉིས། ལོངས་སྐུའི་རྣམ་པའི་སྒོ་ནས་བསྟོད་པ་དང་ཆོས་སྐུའི་རྣམ་པའི་སྒོ་ནས་བསྟོད་པའོ། ད་ལོངས་སྐུ་ཟེར་གྱི་ད་རྣམ་པའི་སྒོ་ནས་བསྟོད་པ་དེ་ལ་ཡང་དང་པོ་ལ་གཉིས། ད་ལོངས་སྐུའི་རྣམ་པ་དེ་ལ་རྗེ་བཙུན་སྒྲོལ་མ་ལོངས་སྐུའི་རྣམ་ཅན་གྱི་སྐུ་དེ་ལ་ཞི་བའི་སྐུ་གཅིག་དང་། ཁྲོ་མོའི་རྣམ་པའི་སྐུ་གཅིག་གཉིས་འདུག་བ། ད་དེ་རིང་འདི་ཞི་བའི་རྣམ་པའི་སྒོ་ནས་བསྟོད་པ་ཟེར་དེ་རེད། ད་དེ་ཡིན་དུས་དང་པོ་ལ་གཉིས། ཞི་བའི་རྣམ་པའི་སྒོ་ནས་བསྟོད་པ་དང་ཁྲོ་མོའི་རྣམ་པའི་སྒོ་ནས་བསྟོད་པའོ། དང་པོ་ཞི་བའི་རྣམ་པའི་སྒོ་ནས་བསྟོད་པ་དེ་ལ་ཨ་ནི་ཡང་ས་བཅད་དྲུག་ཡོད་པ་རེད། ཞལ་མདངས་གསལ་ཞིང་། དང་པོ་ཞལ་མདངས་གསལ་ཞིང་འོད་ཟེར་འཕྲོ་བའི་སྒོ་ནས་བསྟོད་པ་དང་། གཉིས་པ་སྐུ་མདོག་ཕྱག་མཚན་དང་རྒྱུའི་སྒོ་ནས་བསྟོད་པ། གསུམ་པ་རྒྱལ་བ་དང་རྒྱལ་སྲས་ཀྱིས་གུས་པར་བསྟེན་པའི་སྒོ་ནས་བསྟོད་པ། བཞི་པ་མི་མཐུན་ཕྱོགས་གནོན་པའི་སྒོ་ནས་བསྟོད་པ། ལྔ་པ་འཇིག་རྟེན་པའི་ལྷ་ཆེན་པོ་རྣམས་ཀྱིས་བཀུར་བའི་སྒོ་ནས་བསྟོད་པ། དྲུག་པ་ཕ་རོལ་འཇོམས་པའི་སྒོ་ནས་བསྟོད་པ་བྱས་ནས་དེ་ནི་ས་བཅད་དྲུག་བྱས། ད་དེ་ནས་དེ་མར་ས་བཅད་དྲུག་དེ་བང་རིམ་བཞིན་དུ་ཞུ་གི་ཡིན། ས་བཅད་དྲུག་གི་ནང་ནས་དང་པོ་དེ། སྒྲོལ་མ་21་གི། ད་ས་བཅད་དྲུག་གི་ནང་ནས་ས་བཅད་དང་པོ་དེ་འདི་རེད་བ། ཞལ་མདངས་གསལ་ཞིང་འོད་ཟེར་འཕྲོ་བའི་སྒོ་ནས་བསྟོད་པ་ཟེར་དེ་རེད། ས་བཅད་བྱས་ན་དེ་བྱས། ད་འདི་རྗེ་བཙུན་སྒྲོལ་མ་21་གི་ནང་ནས་ཨ་ནི་སྒྲོལ་མ་གཉིས་པ་དེ་ཆགས་ཀྱི་ཡོད་རེད། སྒྲོལ་མ་གཉིས་པ། དཀར་མོ་ཟླ་མདངས་ཀྱི་སྒྲོལ་མ་ལ་བསྟོད་པ་ཟེར་དེ་རེད། ད་འདིའི་བསྟོད་པའི་ཚིག་འདི་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ཕྱག་འཚལ་སྟོན་གྱི་ཟླ་བ་ཀུན་ཏུ་གང་བ་བརྒྱ་ནི་བརྩེགས་པའི་ཞལ་མ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས་རབ་ཏུ་ཕྱེ་བའི་འོད་རབ་འབར་མ། འོ། དེ་བར་དུ་ཆགས་བསྡད་ཀྱི་འདུག་ད་འདིའི་བསྟོད་པ་དེ་བྱས། དེའི་འགྲེལ་པ་དེ། ཕྱག་འཚལ་ཟེར་ཡོང་དུས་དེ་ནི་ཨ་ནི་ཕྱག་འཚལ་གྱི་ཡིན། གང་ལ་ཕྱག་འཚལ་གྱི་ཡིན་ལབ་ན། སྟོན་ཀའི་ཟླ་བ་ཀུན་ཏུ་གང་བ་བརྒྱ་ནི་བརྩེགས་པའི་ཞལ་མ་ཟེར་དུས། སྟོན་ཀའི་ཟླ་བ་དེ་ཨ་ནི་ནམ་མཁའ་ལ་ཡ་རྡུལ་དང་སྤྲིན་པ་ལ་སོགས་པ་དེ་འདྲས་ཀྱི་སྐྱོན་ཐམས་ཅད་དང་བྲལ་བ། སྟོན་ནམ་གཡའ་དག་པ་ཟེར་གྱི་ཡོད་ཙང་། དེ་འདྲས་ཀྱི་སྟོན་ནམ་གཡའ་དག་པའི་གནས་སྐབས་ཀྱི་ཟླ་བ། ཨ་ནི་དེ་ཡང་ཚེས་པ་15་ཟླ་བ་ཉ་གང་བ། ད་ཟླ་བ་ཉ་གང་བ་ཟེར་ཡོང་དུས་ཟླ་བ་ཆ་ཚང་བ་དེ་རེད་བ། ད་ཟླ་བ་ཀུན་ཏུ་གང་བ་བརྒྱ་ནི་བརྩེགས་པ་ཞེས་པ་དེ། དེ་འདྲའི་གི་ཨ་ནི་སྟོན་ཀའི་ཚེས་པ་15འི་གི་ཟླ་བ་ཉ་གང་བ་དེ་འདྲས་ཨ་ནི་བས་ད་བརྒྱ་ཕྲག་མང་པོ་བརྩེགས་པ་ནང་བཞིན་ཟེར་དུས། ད་ཟླ་བ་རེ་རེ་ལ་དཀར་པོའི་ཅིག་གི་ཡོན་ཏན་ཡོད་དུས་བརྒྱ་ཕྲག་མང་པོ་འཛོམས་ཡོང་དུས་ད་དཀར་ཞིང་ཧ་ཅང་གི་དཀར་པོ་ཆགས་ཀྱི་ཡོད་རེད་བ། དེ་འདྲ་ཡིན་ཙང་མཆོག་ཏུ་དཀར་ཞིང་བྱས། ཕྱག་འཚལ་སྟོན་ཀའི་ཟླ་བ་ཀུན་ཏུ་གང་བ་བརྒྱ་ནི་བརྩེགས་པའི་ཞལ་མ་ཟེར་དུས། ཨ་ནི་དེ་འདྲའི་གི་ད་སྟོན་ཀའི་ཟླ་བ། སྟོན་ནམ་གཡའ་དག་པའི་གནས་སྐབས་ཀྱི་ཚེས་པ་15འི་ཟླ་བ་ཉ་གང་བ་དེ་འདྲའི་བརྒྱ་ཕྲག་མང་པོ་བརྩེགས་པ་ནང་བཞིན་གྱི་མཆོག་ཏུ་དཀར་ཞིང་མཛེས་པའི་ཞལ་རས་དང་ལྡན་པའི་སྒྲོལ་མ་དེ་ལ་ཕྱག་འཚལ་གྱི་ཡིན་ཞེས། མ་ཟད་སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས་རབ་ཏུ་ཕྱེ་བའི་འོད་རབ་འབར་མ་ཟེར་དུས། དེ་འདྲའི་གི་ནི་བའི་རྗེ་བཙུན་སྒྲོལ་མའི་གི་ཞལ་རས་དེ་ལས་སྐར་མ་བའི་སྟོང་ཕྲག་མང་པོ་འཛོམས་པ་ནང་བཞིན་གྱི། སྐར་མ་སྟོང་ཕྲག་མང་པོ་འཛོམས་ཡོང་དུས་སྐར་མ་རེ་རེ་ལ་འོད་ཟེར་དཔག་ཏུ་མེད་པ་ཡོད་ཙང་། ཨ་ནི་རྗེ་བཙུན་སྒྲོལ་མའི་གི་ཞལ་རས་དེ་ལས་སྐར་མ་སྟོང་ཕྲག་མང་པོ་འཛོམས་ནས་བྱུང་བའི་འོད་ཟེར་ནང་བཞིན་གྱི་འོད་ཟེར་རབ་ཏུ་ཨ་ནི་འཕྲོ་གི་འདུག་རབ་ཏུ་འབར་གྱི་འདུག་འོད་ཟེར་རབ་ཏུ་འབར་ཞིང་འཕྲོ་བའི་སྒྲོལ་མ་ལ་ཕྱག་འཚལ་ལོ། འོ་ད་འོ་འདི་གི་ད་གོང་དུ་རྗེ་བཙུན་སྒྲོལ་མ་ད་21གི་ནང་ནས་གཉིས་པ་ལ་ཡང་ཕྱག་འཚལ་བ་དེ་གྲུབ། ད་དེ་ནས་ས་བཅད་བྱས་ན། གཉིས་པ་སྐུ་མདོག་ཕྱག་མཚན་གྱི་སྒོ་ནས་བསྟོད་པ་ཟེར་ཡ་དེ་ལ། བསྟོད་པ་ཟེར་ཡ་དེ་ཨ་ནི་ས་བཅད་བྱས་ན་དེ་རེད། ད་ཡང་སྒྲོལ་མ་21བྱས་ན་སྒྲོལ་མ་21ནང་ནས་གསུམ་པ། གསུམ་པ་དེ་གི་མཚན་ལ་གསེར་མདོག་ཅན་གྱི་སྒྲོལ་མ་ཟེར་གྱི་ཡོད་རེད། དེ་འདྲའི་གི་གསེར་མདོག་ཅན་གྱི་སྒྲོལ་མ་ལ་བསྟོད་པ་ཡིན་པ་རེད། ད་དེ་འདྲའི་གི་བསྟོད་པའི་ཚིག་དེ་ལ་ད་བསྟོད་པ་དེ་ཡིན་པ་བྱས། དེ་ལ་ད་བསྟོད་པ་དང་འགྲེལ་པ། བསྟོད་ཚིག་དང་ནི་འགྲེལ་པ་གཉིས་ནས་བསྟོད་ཚིག་དེ། ཕྱག་འཚལ་གསེར་སྔོ་ཆུ་ནས་སྐྱེས་ཀྱི། པདྨས་ཕྱག་ནི་རྣམ་པར་བརྒྱན་མ། སྦྱིན་པ་བརྩོན་འགྲུས་དཀའ་ཐུབ་ཞི་བ། བཟོད་པ་བསམ་གཏན་སྤྱོད་ཡུལ་ཉིད་མ། ཟེར་ནས་བསྟོད་ཚིག་དེ་ཡིན་པ་རེད། ད་དེའི་འགྲེལ་པ་དེ་ཞུ་གི་ཡིན། ད་གསེར་མདོག་ཅན་གྱི་སྒྲོལ་མ་ཟེར་གྱི་ཡོད་པ་ཡིན་དུས། ད་ད་ལྟ་དེ་ལ་ཡང་ཕྱག་འཚལ་ཟེར་དུས་ཕྱག་འཚལ་གྱི་ཡིན། སུ་ལ་ཕྱག་འཚལ་གྱི་ཡིན་ཟེར་དུས་གསེར་སྔོ་ཞེས་པའི་ཚིག་དེ་གིས་སྐུ་མདོག་གསེར་ལྟར་མཛེས་ཤིང་ཅུང་ཟད་སྔོ་བའི་རྣམ་པ་ཅན། འོ་དེ་འདྲས་དེ་ལ་ཕྱག་འཚལ་གྱི་ཡིན། གསེར་སྔོ། འོ་ན་དེ་འདྲས་ཀྱི་རྗེ་བཙུན་སྒྲོལ་མ་དེ་གསེར་མདོག་ཅན་གྱི་སྒྲོལ་མ་དེ་ཨ་ནི་ཕྱག་ལ་ག་འདྲས་ཕྱག་དེ་ག་འདྲས་ཅིག་ཡོད་རེད་ལབ་ན། ཆུ་ནས་སྐྱེས་ཀྱི་པདྨའི་ཕྱག་ནས་ཟེར་དུས་ཆུ་ཡི་ནང་ནས་སྐྱེས་པའི་པདྨ་ཟེར་དུས་ཨུཏྤ་ལ། ཨུཏྤ་ལ་ཟེར་གྱི་ཡོད་རེད། དེ་འདྲའི་གི་ཨུཏྤ་ལ་གི་མེ་ཏོག་གི་ཡུ་བ་ཨ་ནི་ཕྱག་གིས་ཕར་བཟུང་ནས་ཨ་ནི་ཨུཏྤ་ལ་དེ་སྙན་གྱི་ཐད་ཀ་ལ་ཡ་ཨ་ནི་ཕར་ཅིག་གི་མེ་ཏོག་དེ་ཕར་ད་ཅིག་གི་ད་ཤར་ཅིག་ཡོད་པ་ཡིན་དུས་ཙམ་པ། ཨ་ནི་པདྨའི་ཕྱག་ནས་རྣམ་པར་བརྒྱན་མ་ཟེར་ནས་བརྒྱན་པའི་ཨ་ནི་སྒྲོལ་མ་དེ་གསུངས། ད་དེ་ནས་སྦྱིན་པ་བརྩོན་འགྲུས་དཀའ་ཐུབ་ཞི་བ་བཟོད་པ་བསམ་གཏན་སྤྱོད་ཡུལ་ཉིད་མ་ཟེར་ཡ་དེ་རྗེ་བཙུན་སྒྲོལ་མ་དེ་ཨ་ནི་རྒྱུ་མེད་རྐྱེན་མེད་ལ་བརྟེན་ནས་བྱུང་བ་མ་རེད། རྒྱུ་དེ་ཡང་ཨ་ནི་ཅིག་ཟག་པ་དང་བཅས་པ་ཨ་ནི་དེ་འདྲའི་གི་པའི་ལས་ཉོན་གྱི་གཞན་དབང་ཅན་གྱི་ཐོག་ནས་བྱུང་བཞག་པ་དེ་འདྲ་མ་རེད། འོ་ན་དེ་འདྲའི་གི་རྗེ་བཙུན་སྒྲོལ་མ་དེ་ག་འདྲ་རེད་ལབ་ན། ཨ་ནི་ཕ་རོལ་ཏུ་ཕྱིན་པ་དྲུག་མངོན་སུམ་གྱི་སྤྱོད་ཡུལ་དུ་བྱས་ནས་བྱུང་བ་རེད། ད་དེའི་སྟོན་ཡས་ཀྱི་ཆེད་དུ་སྦྱིན་པ་བརྩོན་འགྲུས་དཀའ་ཐུབ་ཞི་བ་བཟོད་པ་བསམ་གཏན་སྤྱོད་ཡུལ་ཉིད་མ་ཟེར་ཚིག་རྐང་གསུམ་པ་བཞི་པ་དེ་ལས་ཡིན་པ་རེད། ད་དེ་ནང་ལ་དེ་འདྲ་བའི་རྗེ་བཙུན་སྒྲོལ་མ་དེ། གསེར་མདོག་ཅན་གྱི་སྒྲོལ་མ་དེ་རྒྱུ་སྦྱིན་པ་དང་བརྩོན་འགྲུས་དང་། སྦྱིན་པ་བརྩོན་འགྲུས་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་བརྩོན་འགྲུས་ཀྱི་ཕ་རོལ་ཏུ་ཕྱིན་པ་བྱས། ད་ལྟ་དཀའ་ཐུབ་ཟེར་ཡ་དེ་བསྲུང་དཀའ་བ་ཨ་ནི་ཚུལ་ཁྲིམས་བསྲུང་བའི་བསྲུང་ཐུབ་པའི་གཅིག་གི་ཡོན་ཏན་བསྲུང་བ་ཡིན་ཙང་དཀའ་ཐུབ་ཟེར་ཡ་དེ་ཚུལ་ཁྲིམས་ལ་གོ་དགོས་རེད། ཞི་བ་ཟེར་ཡ་དེ་མུན་པ་ཞི་བ་ཡིན་དུས་ཤེས་རབ་ལ་གོ་དགོས་པ་སྐབས་འདིར། དེ་ནས་བཟོད་པ། ཞི་བ་ཟེར་དུས་ཤེས་རབ་བྱས། བཟོད་པ་ཟེར་དུས་བཟོད་པའི་ཡོན་ཏན་བཟོད་པའི་ཕར་ཕྱིན། བསམ་གཏན་ཟེར་དུས་བསམ་གཏན་གྱི་ཕར་ཕྱིན། ད་སྡོམ་ཡོང་དུས་ཕར་ཕྱིན་དྲུག་ཏག་ཏག་སླེབས་ཀྱི་འདུག་བ། དེ་འདྲའི་གི་བཟོད་པ་བསམ་གཏན། སྤྱོད་ཡུལ་ཟེར་དུས་མངོན་སུམ་གྱི་སྤྱོད་ཡུལ་དུ་བྱས་ནས། ཨ་ནི་བས་ད་ག་ད་ཕར་ཕྱིན་དྲུག་སློབ་པ་ལམ་གྱི་གནས་སྐབས་ལ་ཉམས་སུ་ལེན་ནས་སངས་རྒྱས་ཡོང་དུས། ཕར་ཕྱིན་དྲུག་ཐམས་ཅད་མངོན་སུམ་དུ་མངོན་སུམ་གྱི་སྤྱོད་ཡུལ་དུ་བྱས་པ་ཅིག་ཆགས་ཀྱི་ཡོད་རེད། དེ་འདྲའི་གི་སྤྱོད་ཡུལ་དུ་བྱས་པ་ལ་བརྟེན་ནས་བྱུང་བ་ཉིད་ཀྱིས་རྗེ་བཙུན་སྒྲོལ་མ་དེ་ལ་ཨ་ནི་ཕྱག་འཚལ་གྱི་ཡིན་བྱས་ནས། ད་དོན་དག་མདོར་བསྡུས་ན་རྒྱུ་ཕ་རོལ་ཏུ་ཕྱིན་པ་དྲུག་ལ་བརྟེན་ནས་བྱུང་བཞག་པའི་རྗེ་བཙུན་མ་སྒྲོལ་མ་ལ་ཕྱག་འཚལ་གྱི་ཡིན་ཟེར་འདུག་ཟེར་གྱི་ཡོད་རེད། དེ་ནས་ད་ལྟ་དེ་ས་བཅད་བྱས་ན་ས་བཅད་གསུམ་པ་ རྒྱལ་བ་དང་རྒྱལ་སྲས་ཀྱིས་གུས་པར་བསྟེན་པའི་སྒོ་ནས་བསྟོད་པ་ཟེར་དེ་རེད། ད་དེ་འདྲའི་དེ་རྗེ་བཙུན་སྒྲོལ་མ་21གི་ནང་ནས་བཞི་པ། གཙུག་ཏོར་རྣམ་པར་རྒྱལ་མའི་སྒྲོལ་མ་ཟེར་ཅིག་ཡོད་ཡིན་པ་རེད། འོ་དེ་འདྲའི་གི་རྗེ་བཙུན་སྒྲོལ་མ་21གི་ནང་གི་བཞི་པ་དེ་གི་མཚན་ལ་གཙུག་ཏོར་རྣམ་པར་རྒྱལ་བའི་སྒྲོལ་མ། འོ་དེ་ལ་བསྟོད་པ་ཆགས་ཡོད། ད་དེ་ལ་ཡང་བསྟོད་པ་དང་འགྲེལ་པ་གཉིས་ཀྱི་ནང་ནས་ད་དང་པོ་བསྟོད་པའི་ཚིག་དེ། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་བར་སྤྱོད་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ་ཟེར་དེ་བྱས། ད་དེའི་འགྲེལ་པ་དེ་ཞུ་གི་ཡིན། ད་ཕྱག་འཚལ་ཟེར་དུས་ཕྱག་འཚལ་གྱི་ཡིན། གང་ལ་ཕྱག་འཚལ་གྱི་ཡིན་ཟེར་ན། ཨ་ནི་རྗེ་བཙུན་སྒྲོལ་མ། ད་རྗེ་བཙུན་སྒྲོལ་མ་དེ་ལ། ཨ་ནི་རྗེ་བཙུན་སྒྲོལ་མ་དེ། སྔར་གོང་དུ་ཞུས་ཟིན་པ་ནང་བཞིན་རྒྱལ་བ་ཐམས་ཅད་ཀྱི་ཡུམ་ཆགས་ཡོད་རེད། ཡུམ་ཡིན་པ་ཡིན་ཙང་རྒྱལ་བའམ་དེ་བཞིན་གཤེགས་པ་ཐམས་ཅད་ཀྱི་གཙུག་ཏོར་གྱི་རྩེ་མོ་ན་ཨ་ནི་བཞུགས་ཡོད་རེད། དེ་འདྲ་ཡིན་དུས་དེ་བཞིན་གཤེགས་པའི་གཙུག་ཏོར་བྱས། འོ་ན་གཞུག་ནས་ག་རེ་གནང་གི་ཡོད་རེད་ལབ་ན། མི་མཐུན་ཕྱོགས་མཐའ་ཡས་ལས་རྣམ་པར་རྒྱལ་བའི་ཚུལ་དུ་སྤྱོད་ཅིང་བཞུགས་ཡོད་པ་ཡིན་ཙང་། མཐའ་ཡས་རྣམ་པར་རྒྱལ་བར་སྤྱོད་མ། མི་མཐུན་ཕྱོགས་མཐའ་ཡས་པ་ལས་རྣམ་པར་རྒྱལ་བའི་ཚུལ་གྱིས་ཨ་ནི་བཞུགས་ནས་ཚུལ་དུ་ཨ་ནི་སྤྱོད་ཅིང་བཞུགས་ཡོད་པ་ཡིན་ཙང་མཐའ་ཡས་རྣམ་པར་རྒྱལ་བར་སྤྱོད་མ། དེ་མ་ཟད་པའི་དེ་འདྲའི་གི་དེ་ནི་རྗེ་བཙུན་སྒྲོལ་མ་དེ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ་ཟེར་དུས་ས་བཅུ་མ་ལུས་པའི་ཨ་ནི་ངོ་བོ་ཕ་རོལ་ཏུ་ཕྱིན་པ་ཨ་ནི་བཅུའི་ཡོན་ཏན་ཐམས་ཅད་ཐོབ་ཟིན་པ་དང་། ཡང་ཐོབ་དང་ཐོབ་བཞིན་པའི་ཨ་ནི་རྒྱལ་བའི་སྲས་བྱང་ཆུབ་སེམས་དཔའ་དེ་ཚོ་ཐམས་ཅད་ཀྱིས་ཨ་ནི་བས་ད་རྗེ་བཙུན་སྒྲོལ་མ་དེ་ལ་ཡང་ཨ་ནི་དད་ཅིང་མོས་པའི་སྒོ་ནས་ཨ་ནི་བསྟེན་གྱི་ཡོད་རེད། ཡི་དམ་གྱི་ལྷར་བསྟེན་གྱི་ཡོད་རེད། རྒྱལ་བའི་སྲས་ཀྱིས་ཟེར་དུས་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱིས། ཤིན་ཏུ་བསྟེན་མ་ཟེར་དུས་དད་གུས་ཆེན་པོའི་སྒོ་ནས་ཡི་དམ་གྱི་ལྷར་བསྟེན་ནས་ཨ་ནི་ཅིག་གིས་བསྙེན་པར་བྱེད་ཀྱི་ཡོད་རེད། འོ་ད་དེ་འདྲའི་གི་རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་ས་ཀྱི་རྗེ་བཙུན་སྒྲོལ་མ་དེ་ལ་ཕྱག་འཚལ་གྱི་ཡིན་ཟེར། འོ་ད་ཐུགས་གསུང་གི་ཡོད་པ་རེད། ད་འདིའི་གཞུག་གུ་དེ་ས་བཅད་བཞི་པ། མི་མཐུན་ཕྱོགས་གནོན་པའི་སྒོ་ནས་བསྟོད་པ་ཟེར་དེ་ཡིན་པ་རེད། ད་དེ་སྒྲོལ་མ་21གི་ནང་ནས་བྱས་ན་རྗེ་བཙུན་སྒྲོལ་མ་ལྔ་པ། ཧུམ་སྒྲ་སྒྲོག་པའི་སྒྲོལ་མ་ཟེར་གྱི་རེད། ཧུམ་སྒྲ་སྒྲོག་པའི་སྒྲོལ་མ་ཟེར། འོ་དེ་ལ་བསྟོད་པ་ཡིན་པ་རེད། ད་དེ་ལ་བསྟོད་པ་དང་འགྲེལ་པ། བསྟོད་ཚིག་དང་འགྲེལ་པ་གཉིས་ཀྱི་ནང་ནས་བསྟོད་ཚིག་དེ་ལ། ཕྱག་འཚལ་ཏུཏྟཱ་ར་ཧུམ་ཡིད་ཀྱིས། འདོད་དང་ཕྱོགས་དང་ནམ་མཁའ་གང་མ། འཇིག་རྟེན་བདུན་པོ་ཞབས་ཀྱིས་མནན་ཏེ། ལུས་པ་མེད་པར་འགུགས་པར་ནུས་མ། ཞེས་གསུངས། འོ་དེ་ཚོའི་གི་དེ་ནི་རྗེ་བཙུན་སྒྲོལ་མ་ཡི་དམ་བསྟེན་ན་འཇིག་རྟེན་པའི་ལྷ་མཐུ་བོ་ཆེ་གཙོ་བོ་དང་འཁོར་སུས་ཀྱང་ཨ་ནི་རང་ལ་ཡ་ད་གནོད་མ་ཐུབ་པ། འོ་དེ་འདྲའི་གི་ད་ཕན་ཡོན་ཡོད་པ་འདྲ། དེ་ལ་ཕྱག་འཚལ་ཞེས་པའི་ཚིག་འདི་གིས་ཕྱག་འཚལ་གྱི་ཡིན། གང་ལ་ཕྱག་འཚལ་གྱི་ཡིན་ཟེར་ན། ཏུཏྟཱ་ར་ཧུམ་ཡིད་ཀྱིས་ཞེས་པའི་ཚིག་འདི་གིས་ཨ་ནི་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཞེས་སོགས་ཀྱི་ཨ་ནི་གསུང་། ད་རྗེ་བཙུན་སྒྲོལ་མའི་གི་ད་སྔགས། གསུང་སྔགས་ཆགས་ཀྱི་ཡོད་རེད་བ། འོ་དེ་དེ་འདྲའི་གི་དེ་ནི་སྔགས་ཕྲེང་། སྔགས་ཕྲེང་དེ་ལས་འོད་ཟེར་དཔག་ཏུ་མེད་པ་འཕྲོས། ཏུཏྟཱ་ར་བྱས། ཧཱུྃ་ཟེར་ཡ་དེ་ཐུགས་སྟོང་ཉིད་སྙིང་རྗེས་མཚོན་པའི་ཨ་ནི་ཧཱུྃ་གི་ཡི་གེ། དེ་འདྲའི་གི་ཧཱུྃ་གི་ཡི་གེ་ཡིས་ཨ་ནི་བའི་སྒྲ་ཨ་ནི་སྒྲོག་བསྡད་པ། འོ་དེ་འདྲའི་གི་དེ་ནི་ད་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཞེས་པའི་སྔགས་ཕྲེང་ལས་འོད་ཟེར་འཕྲོས། ཧཱུྃ་ཞེས་པའི་ཡི་གེ་ཡིས་སྒྲ་གྲགས། ཕྱག་འཚལ་ཏུཏྟཱ་ར་ཧཱུྃ་ཡིད་ཀྱིས་བྱས། ད་འདི་གིས་ག་རེ་བྱེད་ཀྱི་ཡོད་རེད་ལབ་ན། འདོད་དང་ཕྱོགས་དང་ནམ་མཁའ་གང་མ་ཞེས་པའི་ཚིག་འདི་གིས་ཨ་ནི་འདོད་དང་ཟེར་དུས་འདོད་ཁམས་པའི་འགྲོ་བ་ལྔ་དང་། ཕྱོགས་དང་ཟེར་དེ་གཟུགས་ཁམས་རེད། ནམ་མཁའ་ཟེར་དེ་གཟུགས་མེད་རེད། དོན་དག་མདོར་བསྡུ་ན་འདོད་དང་ཟེར་དུས་འདོད་ཁམས། ཕྱོགས་དང་ཟེར་དུས་གཟུགས་ཁམས། ནམ་མཁའ་ཟེར་དུས་ཙམ་པ་གཟུགས་མེད་ཁམས། དེ་འདྲའི་གི་ཁམས་གསུམ་ཐམས་ཅད་ཨ་ནི་ད་གིན་གོང་དུ་ཞུས་པའི་ཏུཏྟཱ་ར་ཞེས་པའི་ཨ་ནི་ཡི་གེ་སྒྲ་ཡི་ག་ས་ཏུཏྟཱ་ར་ཡི་སྔགས་ཀྱི་འོད་ཟེར་དང་ཧཱུྃ་གི་སྒྲ་གིས་ཨ་ནི་བའི་ཁམས་གསུམ་ཐམས་ཅད་ཨ་ནི་གང་བར་བྱས་པ་བྱས་པའི་རྗེ་བཙུན་སྒྲོལ་མ་ཟེར་བ། འདོད་དང་ཕྱོགས་དང་ནམ་མཁའ་གང་མ། འཇིག་རྟེན་བདུན་པོ་ཞབས་ཀྱིས་མནན་ཏེ། ལུས་པ་མེད་པར་འགུགས་པར་ནུས་མ་ཞེས་པའི་ཚིག་འདི་གིས་ག་རེ་ཟེར་དགོས་རེད་ཟེར་ན། དེ་འདྲའི་གི་བའི་ཨ་ནི་འོད་ཟེར་སྤྲོ་བ་དང་། ཅིག་སྒྲ་ཡིས་ཨ་ནི་བའི་གང་བར་བྱས་པ་མ་ཟད་པས། འཇིག་རྟེན་བདུན་པོ། ད་ འཇིག་རྟེན་བདུན་པོ་བྱས་ནས་དེ་ནི་འདོད་ཁམས་ཀྱི་འགྲོ་བ་ལྔ་དང་གཟུགས་ཁམས་གཟུགས་མེད་ཁམས་བྱས་ནས་འགྲོ་བ་གཉིས་བརྩིས་པའི་འགྲོ་བ་ལྔ། དེ་ལ་འཇིག་རྟེན་བདུན་པོ་ཟེར་བ་རེད། དེ་འདྲའི་གི་འཇིག་རྟེན་བདུན་པོ་ཐམས་ཅད་ཨ་ནི་སྐུ་ཡི་ཞབས་ཀྱིས་ད། སྣོད་ཀྱི་འཇིག་རྟེན་ལ་བསམ་བཏང་ན་ཡང་འགྲིག་གི་རེད། དེ་འདྲའི་གི་སྣོད་ཀྱི་འཇིག་རྟེན་བདུན་པོ་སྐུ་ཡི་ཞབས་ཀྱིས་མནན་ཏེ། ཨ་ནི་འགྲོ་བ་དེ་ནང་ལ་ཡོད་པའི་འགྲོ་བ་དེ་ཀུན་ལུས་པ་མེད་པར་བཟོ་དུས་མ་ལུས་པ་ཐམས་ཅད་ཨ་ནི་དབང་དུ་ཕར་འགུགས་པར་ནུས་ཐུབ་མཁན་དེ་འདྲའི་གི་པའི་ནུས་པ་ཅན་གྱི་སྒྲོལ་མ་ལ་ཕྱག་འཚལ་ལོ། ད་དེའི་གཞུག་གུ་དེ་ལ་ལྔ་པ། ས་བཅད་ལྔ་པ་འཇིག་རྟེན་པའི་ལྷ་ཆེན་པོ་རྣམས་ཀྱིས་བཀུར་བའི་སྒོ་ནས་བསྟོད་པ་ཟེར་དེ། རྗེ་བཙུན་སྒྲོལ་མ་21་གི་ནང་གི་དྲུག་པ་འཇིག་རྟེན་གསུམ་ལས་རྣམ་པར་རྒྱལ་མའི་སྒྲོལ་མ་ཟེར་ཞུ་བ་རེད། འོ་དེ་ལ་བསྟོད་པ་ཡིན་པ་རེད། དེ་ལ་ཡང་ད་བསྟོད་ཚིག་དང་འགྲེལ་པ་གཉིས། ད་བསྟོད་ཚིག་དེ་ལ། ཕྱག་འཚལ་བརྒྱ་བྱིན་མེ་ལྷ་ཚངས་པ། རླུང་ལྷ་སྣ་ཚོགས་དབང་ཕྱུག་མཆོད་མ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་གནོད་སྦྱིན་ཚོགས་ཀྱིས་མདུན་ནས་བསྟོད་མ། ཞེས་གསུངས། ད་འདི་གི་འགྲེལ་པ་དོན་དེ། ཕྱག་འཚལ་གྱི་ཡིན། ཕྱག་འཚལ་ལོ། སུ་ལ་ཕྱག་འཚལ་གྱི་ཡིན་ཟེར་ན། གང་ལ་ཕྱག་འཚལ་གྱི་ཡིན་ཟེར་ན། ཨ་ནི། ད་ལྟ་ཤར་གྱི་ཕྱོགས་སྐྱོང་བརྒྱ་བྱིན་བྱས། ཤར་ལྷོའི་མེ་ལྷ་བྱས། སྟེང་གི་ཚངས་པ་བྱས། ནུབ་བྱང་གི་རླུང་ལྷ་སོགས། ཨ་ནི་སྡེ་ཚན་དང་ཨ་ནི་རིགས་འདྲ་མི་འདྲའི་གི་ཨ་ནི་ད་གང་ལྟར་ཡོད་བསྡད་པ་སྣ་ཚོགས་པ་ཡོད་བསྡད་པའི་དབང་ཕྱུག་དེ་གཙོ་བོ་རྣམས་ཀྱིས་ཨ་ནི་མཆོད་པ་ཕུལ་སའི་གི་རྗེ་བཙུན་སྒྲོལ་མ་དེ་ལ་ཕྱག་འཚལ་ལོ་ཞེས་ད་དེ་ཟེར་བ་རེད། ཕྱག་འཚལ་ལོ། ཕྱག་འཚལ། བརྒྱ་བྱིན་མེ་ལྷ་ཚངས་པ། རླུང་ལྷ་སྣ་ཚོགས་དབང་ཕྱུག་མཆོད་མ་ཟེར་དུས་དེ་འདྲའི་གི་དབང་ཕྱུག་དེ་དག་གིས་མཆོད་པ་བྱེད་ས་ཀྱི་རྗེ་བཙུན་སྒྲོལ་མ་དེ་ལ་ཕྱག་འཚལ་གྱི་ཡིན། འདུག་སེ་གོ་དགོས་རེད། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་གནོད་སྦྱིན་ཚོགས་ཀྱིས་མདུན་ནས་བསྟོད་མ་ཟེར་ཡ་དེ། ད་གིན་གོང་དུ་བཤད་པའི་བརྒྱ་བྱིན་ཡོད་རེད་བ། དེ་འདྲའི་གི་བརྒྱ་བྱིན་དེ་ལ་དབང་ལྡན་ཡང་ཟེར་གྱི་རེད། ད་དབང་ལྡན་གྱི་འཁོར་གྱི་ནང་ལ་འབྱུང་པོ་ཡོད་ཙང་འབྱུང་པོ་བྱས། དེ་ནང་བཞིན་གྱི་སྲིན་པོའི་འཁོར་རོ་ལངས་བྱས། བརྒྱ་བྱིན་གྱི་འཁོར་དྲི་ཟ། འོ་རེད། བརྒྱ་བྱིན་རེད་བ། བརྒྱ་བྱིན་གྱི་འཁོར་དྲི་ཟ་བྱས། དེ་ནས་ལུས་ངན་གྱི་འཁོར་གནོད་སྦྱིན། དེ་འདྲའི་གི་ད་གནོད་སྦྱིན་གྱི་ཚོགས་དེ་དག་གིས་ཨ་ནི་རྗེ་བཙུན་སྒྲོལ་མ་ལ་ཡ་བསྟོད་པ་ཕུལ་གྱི་ཡོད་རེད། དེ་འདྲ་ཡིན་ཙང་རྗེ་བཙུན་སྒྲོལ་མ་དེ་དེ་འདྲའི་གི་ད་ལྷ་དང་ཨ་ནི་འཁོར་གཙོ་བོའི་ལྷ་དེ་དང་འཁོར་དེ་དང་དེ་གིས་ཨ་ནི་ཕྱག་འཚལ་ས་དང་བསྟོད་པ་ཕུལ་ས་གི་སྒྲོལ་མ་ཆགས་ཀྱི་ཡོད་པ་ཡིན་དུས། དེ་འདྲའི་གི་དེ་ནས་བསྟོད་པ་ཕུལ་ས་དང་ཕྱག་ཕུལ་ས་གི་སྒྲོལ་མ་དེ་ལ་ཨ་ནི་ང་ཡང་ཕྱག་འཚལ་གྱི་ཡིན་འདུག་གསུང་གི་ཡོད་རེད། འོ་ད་འདི་བྱས་ཡོང་དུས་རྗེ་བཙུན་མ་འཕགས་མ་སྒྲོལ་མ་དེ་འཇིག་རྟེན་པའི་ལྷ་མཐུ་བོ་ཆེ་ཐམས་ཅད་ཀྱིས་ཅིག་གུས་བཀུར་ཞུ་ས་ཕྱག་འཚལ་ས་བསྟོད་པ་ཕུལ་ས་ཆགས་བསྡད་ཀྱི་འདུག་བ། ད་དེ་ནས་ས་བཅད་དྲུག་པ། ཕ་རོལ་འཇོམས་པའི་སྒོ་ནས་བསྟོད་པ་ཟེར་དེ་བྱས། ད་བསྟོད་པ་འདི་ཨ་ནི་ས་བཅད་དེ་རེད། ད་བསྟོད་པའི་ཚིག་འདི་གི་བསྟོད་ས་དེ་རྗེ་བཙུན་སྒྲོལ་མ་21་གི་ནང་ནས་བདུན་པ། རྒོལ་བ་འཇོམས་པའི་སྒྲོལ་མ་ལ་བསྟོད་པ་ཕུལ་གྱི་ཡོད་པ་རེད། ད་དེ་ཡི་བསྟོད་པ་ཕུལ་བའི་བསྟོད་ཚིག་དེ། ཕྱག་འཚལ་སྐྲ་བཅས་བྱ་དང་ཕཊ་ཀྱིས། ཕ་རོལ་འཁྲུལ་འཁོར་རབ་ཏུ་འཇོམས་པ། གཡས་བསྐུམ་གཡོན་བརྐྱང་ཞབས་ཀྱིས་མནན་ཏེ། མེ་འབར་འཁྲུག་པ་ཤིན་ཏུ་འབར་མ་ཟེར་ནས་འོ་ད་དེ་ཡིན་པ་རེད། ད་དེ་འགྲེལ་པ་འདི་ཞུ་གི་ཡིན། འོ། ཕྱག་འཚལ་ལོ། ད་ཕྱག་འཚལ་ཟེར་དུས་ཕྱག་འཚལ་ལོ། སུ་ལ་ཕྱག་འཚལ་གྱི་ཡིན་ཟེར་ན། ཨ་ནི་ཞལ་ནས་སྐྲ། ད་དེ་ཏྲ་ཏྲ་ལབ་ཀྱི་རེད་བ། ཏྲ་ཏྲ་ཡང་ཟེར་གྱི་རེད། ག་ད་ཏྲ་ཟེར་ཡ་དེ་ཕ་རོལ་འཇོམས་བྱེད་ཀྱི་སྒྲ་ཡིན་པ་རེད། ཏྲ་ཏྲ་ཅེས་བྱ་བ་དང་། ཕཊ་ཟེར་ཡ་དེ་ཕ་རོལ་འགས་པར་བྱེད་པའི་སྒྲ། དཔེར་ན་ཤིང་དུམ་བུ་བཏང་ཡ་གི་ཤིང་འགས་པར་བྱེད་པ་ཟེར་གྱི་རེད། དེ་ནང་བཞིན་ཕ་རོལ་པོ་འགས་པར་བྱེད་པའི་སྒྲ་དེ་ཕཊ་ཡིན་པ་རེད། དེ་ཡིན་ཙང་ཕ་རོལ་འཇོམས་བྱེད་ཀྱི་སྒྲ་ཏྲ་ཟེར་བའི་སྒྲ་དེ་དང་ཕ་རོལ་འགས་པར་བྱེད་པའི་སྒྲ་ཕཊ་ཀྱི་སྒྲ་ལ་བརྟེན་ནས་ཨ་ནི། མི་དང་མི་མ་ཡིན་ལ་སོགས་པ་གདུག་པ་ཅན་དེ་འདྲའི་གི་ཕ་རོལ་པོའི་བསམ་སྦྱོར་ངན་པའི་འཁྲུལ་འཁོར་ཐམས་ཅད་རབ་ཏུ་འཇོམས་པར་བྱེད་ཐུབ་མཁན་གྱི་རྗེ་བཙུན་སྒྲོལ་མ་དེ་ལ་ཕྱག་འཚལ་གྱི་ཡིན་ཟེར་ནས་གཅིག་བྱས། དེ་དང་ཆབས་ཅིག་གཡས་བསྐུམ་གཡོན་བརྐྱང་ཞབས་ཀྱིས་མནན་ཏེ། མེ་འབར་འཁྲུག་པ་ཤིན་ཏུ་འབར་མ་ཞེས་པའི་ཚིག་ལྷག་མ་གཉིས་དེ་གིས་ཨ་ནི་རྗེ་བཙུན་སྒྲོལ་མ་ད་ལྟ་དེ། ད་ལྟ་ཞུས་ཟིན་པའི་སྒྲོལ་མ་དེ་ཞབས་ཞུ་སྟངས་དེ་གཡས་བསྐུམ་གཡོན་བརྐྱང་། ཞབས་ཀྱི་ཡིན་ན་ཡང་བྱེ་མ་དང་བེ་ཏྲན་ལ་སོགས་པ། ཨ་ནི་བའི་གདོན་འདྲེ་ལ་སོགས་པ། ཨ་ནི་གཅིག་གི་དེ་འདྲའི་གི་གང་ལྟར་གནོད་བྱེད་ཀྱི་རིགས་ཨ་ནི་དཔག་ཏུ་མེད་པ་དེ་ཚོ་ཞབས་ལ་ཕར་མནན་ནས་ གཡས་བསྐུམ་གཡོན་བརྐྱང་ཞབས་ཀྱིས་མནན་ཏེ་ཞེས་པའི་མནན་ཡ་དེ་བྱད་མ་དང་རྦད་འདྲེ་ལ་སོགས་པའི་གནོད་བྱེད་ཀྱི་རིགས་ཨ་ནི་དེ་ཚོ་ཕར་མནན་ནས། མེ་འབར་ཟེར་ཡ་དེ་རྗེ་བཙུན་སྒྲོལ་མའི་གི་སྐུ་ལས་ཡེ་ཤེས་ཀྱི་མེ་འབར་ཞིང་འཁྲུགས་པ། འོ་ཤིན་ཏུ་ཨ་ནི་འབར་བ། དེ་འདྲའི་གི་ཐོག་ནས་གནོད་བྱེད་ཐམས་ཅད་ཐལ་བ་ནང་བཞིན་བྱས་ནས་བསྲེག་པར་བྱེད་ཐུབ་མཁན་དེ་འདྲའི་གི་རྗེ་བཙུན་སྒྲོལ་མ་ཨ་ནི་དཔེ་མཐུ་ནུས་དང་ལྡན་པ་དེ་ལ་ཕྱག་འཚལ་ལོ་ཟེར་ནས་ད་སྒྲོལ་མ་ལ་ཕྱག་འཚལ་ཡིན་པ་རེད། འོ་ལགས་སོ། ད་ངས་ཕྱོགས་བསྡོམས་ཅིག་ཞུས་པ་ཡིན་ན། ད་རིང་ངེད་ཀྱིས་མར་སྒྲོལ་མའི་གི་མར་ད་ངོ་སྤྲོད་ཟེར་ནའི་འདྲ་ཆོས་ཁྲིད་བྱེད་ཡ་དེ། ཨ་ནི་རྗེ་བཙུན་སྒྲོལ་མ་ལ་སྐུའི་རྣམ་པའི་སྒོ་ནས་བསྟོད་པ་ལ་གཉིས་ཀྱི་ནང་ནས་ལོངས་སྐུའི་རྣམ་པའི་སྒོ་ནས་བསྟོད་པ་དང་ཆོས་སྐུའི་རྣམ་པའི་སྒོ་ནས་བསྟོད་པ་གཉིས། དེ་ནང་ནས་དང་པོ་ལ་ཞི་བའི་རྣམ་པའི་སྒོ་ནས་བསྟོད་པ། ཁྲོ་མོའི་རྣམ་པའི་སྒོ་ནས་བསྟོད་པ་གཉིས། དེ་ནང་ནས་དང་པོ་ཞི་བའི་རྣམ་པའི་སྒོ་ནས་བསྟོད་པ་དེ་ལ་དྲུག་དང་པོ་ཞལ་མདངས་སེར་ཞིང་འོད་ཟེར་འཕྲོ་བའི་སྒོ་ནས་བསྟོད་པ། སྐུ་མདོག་ཕྱག་མཚན་རྒྱུའི་སྒོ་ནས་བསྟོད་པ། རྒྱ་དང་རྒྱ་སེར་གྱིས་གོས་པར་བསྟན་པའི་སྒོ་ནས་བསྟོད་པ། མི་མཐུན་ཕྱོགས་གནོན་པའི་སྒོ་ནས་བསྟོད་པ། འཇིག་རྟེན་གྱི་ལྷ་ཆེན་པོ་རྣམས་ཀྱིས་བསྐུལ་བའི་སྒོ་ནས་བསྟོད་པ། ཕ་རོལ་འཇོམས་པའི་སྒོ་ནས་བསྟོད་པ་ཟེར་དྲུག་ཡོད་པ་དེ་ཨ་ནི་ཆ་ཚང་བ་གཅིག་ཨ་ནི་ཞུས་ཟིན་པ་ཡིན། དེ་དང་ས་བཅད་དེ་དང་ས་བཅད་དེས་བསྡུས་པའི་རྩ་བ་འགྲེལ་པ་དེ་ཞུས་པ་ཡིན། ད་མདོར་བསྡུས་ནས་ཞུས་པ་ཡིན་ན། རྗེ་བཙུན་སྒྲོལ་མ་21གི་ནང་ནས་མྱུར་ཞིང་རྗེ་བཙུན་སྒྲོལ་མ་དང་པོ། རྗེ་བཙུན་སྒྲོལ་མ་དང་པོ་མྱུར་ཞིང་དཔའ་བའི་སྒྲོལ་མ་དེ་སྔར་ཞུས་ཟིན་པ་ཡིན་པ། ད་དེ་ནས་ད་རིང་ངེད་ཀྱིས་ད་རྗེ་བཙུན་སྒྲོལ་མ་དེ་ཨ་ནི་སྒྲོལ་མ་གཉིས་པ་དཀར་མོ་ཟླ་ཐང་གི་སྒྲོལ་མ་དང་གཅིག་སྒྲོལ་མ་གསུམ་པ་གསེར་མདོག་ཅན་གྱི་སྒྲོལ་མ་དང་གཉིས། སྒྲོལ་མ་བཞི་པ་གཙུག་ཏོར་རྣམ་པར་རྒྱལ་བའི་སྒྲོལ་མ་དང་། བཞི། ལྔ་པ་ཧུམ་སྒྲ་སྒྲོག་པའི་སྒྲོལ་མ། དྲུག་པ་འཇིག་རྟེན་གསུམ་ལས་རྣམ་པར་རྒྱལ་བའི་སྒྲོལ་མ་བྱས་ནས། དེ་ནས་བདུན་པ་མགོ་ལོག་འཇོམས་པའི་སྒྲོལ་མ། དེ་བར་དུ་སྒྲོལ་མ་21ནས་བདུན་ཨ་ནི་ཕྱིན་པ་རེད། དེ་ནས་གཅིག་གི་རྩ་བ་བྱས་ན་ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ་ཞེས་པ་ནས། ཨ་ནི་ཕྱག་འཚལ་སྐྲད་ཅིང་ཕྱག་དང་བར་གྱི་ཕ་རོལ་ཁྲོ་བོ་རབ་ཏུ་འཇོམས་མ། གཡས་བསྐུམ་གཡོན་བརྐྱང་ཞབས་ཀྱིས་མནན་ཏེ་མེ་འབར་འཁྲུགས་པ་ཤིན་ཏུ་འབར་མ་ཟེར་དེ་བར་དུ་ཨ་ནི་ཁྲིད་ཟིན་པ་ཡིན། ཐུགས་རྗེ་ཆེ་གནང་། ཨ་ནི་ཚང་མས་ཐོས་བསམ་སྒོམ་གསུམ་ཡག་པོ་གནང་རོགས་གནང་ཞུ་ཡ་ཡིན། ཁ་སང་དེ་གསལ་བཤད་མདོར་བསྡུས་ཅིག་ཞུས་ནས། ཁ་སང་ང་གྲོང་གསེབ་ལ་ཡ་ད་ནང་ཆོས་ངོ་སྤྲོད་བྱེད་གར་ཕྱིན་ནས་ཕ་གིའི་ཉི་མ་16་17ཅིག་ལྷག་སོང་། དེ་གི་ཨ་ནི་ཁ་སང་གཟའ་པ་སངས་ཐེངས་མ་གཉིས་ཡིན་པ་ཡོད་དེ། ཕར་ཆོས་ཁྲིད་བྱེད་ཐུབ་མ་སོང་། ད་ལན་ད་ལྟ་ཚུར་ཡང་ཀཏ་མན་ཌུ་ལ་འབྱོར་བྱས། ད་གྲོང་གསེབ་ལ་དྲ་རྒྱ་མི་འདུག་བ་ཡག་པོ་ཅིག་ད་དེ་དྲ་རྒྱ་ཡོད་ཙང་ད་ལན་ཏོག་ཙམ་ཞུས་པ་ཡིན། ལགས་སོ། ད་ག་ཡིན། ཚང་མ་ལ་སླར་ཡང་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། ཐོས་བསམ་སྒོམ་གསུམ་གྱི་ཡོན་ཏན་གོང་ནས་གོང་དུ་འཕེལ་བའི་སྨོན་ལམ་ཞུ་རྒྱུ་ཡིན།